མེད་ཙང་། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྗོད་གཞི་དེ་སྨན་གཞུང་ནང་གསེས་ཤེས་རྒྱུད་ཀྱི་ལེའུ་རྒྱུན་དུ་སྤྱོད་ལམ་གྱི་རྩ་བ་ཚིགས་བཅད་གཉིས་སྒང་ལ་འགྲེལ་བརྗོད་བྱས། རྩ་བ་ཚིགས་བཅད་གཉིས་དེ་མཚན་ཉིད་མ་ལོག་རྩུབ་པའི་ཅི་བདེར་ལོག། མ་ལོག་ནང་པ་སྨྱུང་བྱ་ཆེ་ཉིད་ལོ། རྩ་བ་དེ་གཉིས་ནང་ལ་མིའི་ལུས་ལ་གཉིད་དེ་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས། ད་མི་སུ་འདྲ་ཞིག་ནས་རེད། རྐྱེན་འགའ་ཤས་ཀྱིས་མཚན་ལ་གཉིད་མ་ལོག་པ་དང་གཉིད་མ་ཁུག་པ་དང་གཉིད་མ་རག་པ། དེ་ཨ་ནི་ཀླད་པ་ལ་ངལ་གསོ་མེད་ཙང་དེ་ནི་ནུས་པ་རྩུབ་ཅིང་རླུང་འཕེལ་ཡིན། རླུང་སྐྱེས་པ་ལ་བརྟེན་ནས་ཨ་ནི་སེམས་ཁམས་མི་བདེ་བ་དང་སེམས་ཀྱི་ནད་མང་པོ་ཞིག་སློང་ཡོང་བ་ཡིན། ཨ་ནི་ཁྲག་དང་མཁྲིས་པ་ལ་སོགས་པའི་ནད་ཀུན་འཁྲུག་པར་བྱེད། ལུས་ལ་སྔར་ནད་བསགས་པ་དེ་ཡང་སློང་བར་བྱེད། ཨ་ནི་ལུས་ཁམས་མི་བདེ་བར་འགྱུར། གཙང་མའི་བཅུད་བསྡུས་ནང་ན་གཉིད་དེ་ལུས་ཀྱི་བཅུད་ཡིན་པའི་སྐོར་ལ་གསུངས། ད་མཚན་མོའི་དུས་སུ་ང་ཚོ་ལུས་སེམས་ཀྱི་བྱ་བ་མེད་ཙང་ཁོ་ངལ་གསོའི་གི་ཚུལ་དུ་ཡོད་དུས་དྭངས་མ་བཅུད་ལ་སྨིན་ཐུབ་པའི་གི་མེ་དྲོད་རྣམ་པ་གསུམ་དེ་ནུས་པ་ཤུགས་ཆེ་ཡོད། ནུས་པ་ཤུགས་ཆེ་ཡོད་པ་ལ་བརྟེན་ནས། ཁ་ལག་ཀྱང་ཟས་ཀྱང་འཇུ་ནུས་པ་དང་དྭངས་མ་ཀྱང་བཅུད་ལ་སྨིན་ཐུབ། ཀླད་པ་ལ་ཡང་ངལ་གསོ་ཐོབ། ད་ལུས་ལ་སྔར་ནད་ཡོད་པ་དེ་ཡང་གསོ་ཡ་ལ་གྲོགས་བྱེད། སེམས་པ་ཡིན་ནའི་སྐྱིད་པ། དྲན་པ་ཡིན་ནའི་རྣོ་བ་བྱེད། རིག་པ་ཡིན་ནའི་གསལ་བ། སེམས་ནད་ཉུང་བ། དེ་འདྲས་ཀྱི་ཁེ་ཕན་ཡོན་ཡོད་རེད། མཚན་ལ་གཉིད་མ་རག་པ་ཡིན་ན། ད་མཚན་མོ་གཉིད་ག་ཚོད་ཆག་པ་དེ་ཡི་དུས་ཡུན་ཕྱེད་ཀ་ཙམ་ཅིག་སྔ་དྲོ་ཞོགས་ཟས་མ་ཟ་ནས་གཉིད་ཁུག་ཡ་ལ་ཐབས་ཤེས་བྱེད་དགོས་རེད། ཡང་ཞོགས་ཟས་ཟས་ནས་གཉིད་ཁུག་པ་ཡིན་ན་དེ་ཟས་དེ་མ་འཇུ་བ་ཆགས་ན་ཡང་བད་ཀན་འཕེལ་ཡོང་གི་རེད། བད་ཀན་འཕེལ་ཡོང་དུས་ཡང་གཟུགས་པོ་ཉོབ་ཏོ་ཆགས་ཀྱི་རེད། བྱས་ཙང་ཨ་ནི་གཉིད་དེ་ནི་ཡག་པོ་ཁུག་ཡ་ལ་ཨ་ནི་གལ་ཆེན་པོ་རེད། ཡང་གཉིད་དེ་གལ་ཆེན་པོ་རེད་ལབ་ནས་ཉི་མ་གང་ཚ་གཉིད་ཁུག་ན་འགྲིག་གི་ཡོད་མ་རེད། ཉིན་གང་ཚ་གཉིད་ཁུག་དེ་ནི་ཡིན་ན་ཁོ་ཡི་གཟུགས་པོའི་ནང་ལ་ང་ཚོ་མཁྲིས་པ་དང་བད་ཀན་གྱི་ནད་སྐྱེ་ཡོང་དུས་ཨ་ནི་གཟུགས་པོ་སྐྲང་ཡོང་བ། ཨ་ནི་ཤེས་པ་འཐིབས་ཡོང་བ། མགོ་ན་ཡ། གཟུགས་པོ་ཉོབ་ཏོ་ཆགས་ཡ། ཨ་ནི་མི་ཚེ་གི་ཆམ་པ་དང་རིམས་ཀྱི་ནད་ཕོག་སླ་བ་ཆགས། དེ་འདྲ་ཡིན་ན་སྤང་དགོས་རེད། ཉི་མ་གང་ཚ་གཉིད་ཁུག་ཡ། མི་ཁ་ཤས་སེམས་ནད་ཤུགས་ཆེན་པོ་མནར་བཞག་ཡོད། སེམས་ལ་མྱ་ངན་ཤུགས་ཆེན་པོ་ཡོད་རྒྱུ། གཟུགས་སྟོབས་ཞན་པོ་ཡོད་རྒྱུ་དེ་འདྲ་དང་། ཡང་རྒན་གོག་ཡང་ཁ་ཤས་སྨྲ་བ་མང་པོ་ཡོད་རྒྱུ། སྐད་ཆ་མང་པོ་ཡོད་རྒྱུ། དེ་འདྲ་ཡིན་ན་ཡང་སོས་ཀའི་དུས་ཚོད། སོས་ཀའི་དུས་ཚོད་འདི་ལ་ང་ཚོ་མཚན་མོ་ཐུང་བ་ཡིན་ཙང་། ཨ་ནི་འདི་ནུས་པ་རྩུབ་པའི་རྒྱུ་རླུང་འཕེལ་ཡོང་བ་རེད། འོ་དེ་འདྲ་ལ་ཨ་ནི་མི་དེ་གཟུགས་སྟོབས་ཞན་པོ་དང་རྒན་གོག་དང་དེ་འདྲ་ཡིན། སོས་ཀའི་དུས་ཚོད་ལ་ཉིན་མོའི་གུང་ལ་གཉིད་དེ་ཕར་རིང་ཉལ་བཞག་ན། ཡང་ཁོའི་བད་ཀན་འཕེལ་ཡོང་དུས་གཟུགས་པོའི་ནང་སྣུམ་པའི་ཆ་སྐྱེ་ཡོང་དུས་ཡང་གཟུགས་པོའི་སྟོབས་དང་མདངས་ལ་ཕན་གྱི་རེད། ཡང་ཁ་ཤས་གཉིད་མང་དྲགས་ནས་དཀའ་ངལ་ཡོད་ན། གཉིད་ཁུག་ཡས་མང་དྲགས་ནས་དཀའ་ངལ་ཡོད་ན་ཡང་དེ་དཀའ་ངལ་སེལ་ཐབས་ལ། སྨྱུང་བ་ནས་ང་ཚོ་ཕ་སི་ཊིང་དེ་ད་ཨ་ནི་སྐྱུར་བའི་གི་ཐབས་ཤེས་བྱེད་དགོས། ཡང་གཉིད་མ་ཁུག་པའི་དཀའ་ངལ་ཡོད་ན་གཉིད་ཁུག་ཡས་ཀྱི་ཐབས་ཤེས་དེ་ལ་འོ་མ་དང་ཤ་ཁུ་དྲོན་མོ། ཤ་ཁུ་ཅིག་ཚ་བོ་དེ་འདྲས། འོ་མ་ཚ་བོ། ཨ་ནི་ཡང་ཅིག་ཞོ། དེ་འདྲས་ཀྱི་ཨ་ནི་བཏུང་བའི་གི་ཐབས་ཤེས་བྱས་ན་གཉིད་དེ་ཡང་བདེ་བར་ཁུག་གི་རེད། འདི་དང་ཅིག་སྣུམ་ར་ཏིལ་གྱི་མར་གྱི་སྣུམ་དེ་འདྲས་ཨ་ནི་མགོ་ལ་བསྐུ་བའི་དང་རྣ་བ་ལ་བཀང་ངས། ད་དེ་ཚོ་ཡིན་ན་ང་ཚོ་སྨན་རྩིས་ཁང་ལ་རྫ་དུག་བདུག་པ་དང་རྫ་དུག་དུག་སྣུམ་གྱི་སྣུམ་དེ་འདྲ་ཡོད། དེ་ཚོ་ཡིན་ན་ཨ་ནི་རླུང་གི་གསང་ལ་བཀང་བྱས་ན་ཨ་ནི་ཁོ་ཡང་ཅིག་རླུང་ལ་ཕན་བྱེད་དུས་ཨ་ནི་ཡང་གཉིད་སྐྱིད་པོ་ཁུག་འགྲོ་གི་རེད། ད་བྱས་ཙང་ཨ་ནི་དུས་སུ་གཉིད་ཡག་པོ་ཁུག་ཡས་དེ་ནི་གལ་ཆེན་པོ་ཞིག་ད་དུས་ཚོད་ཡག་ཤོས་དེ་མཚན་མོ་རེད། མཚན་གྱི་དུས་སུ་ར་བྱུང་ན་མཚན་གྱི་དུས་སུ་ཨ་ནི་གཉིད་ཅིག་ཡག་པོ་ཁུག་ཡས་ལ་ཐབས་ཤེས་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ར། ཐུགས་རྗེ་གནང་།